ང་རང་གི་ངོས་ནས་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་སྒོམ་ཡག་སྟོང་ཉིད་སྒོམ་ཡག་དེ་ཆག་མེད་བྱེད་བསྡད་ཀྱི་ཡོད། དེ་ནས་ད་སངས་རྒྱས་ཀྱི་བསྟན་པ་དགེ་འདུན་གྱི་སྡེ་ལ་ཡང་རག་ལས་པ་ཡིན་དུས་ཙང་ནས་ཨེ་ནི་དགེ་འདུན་གྱི་སྡེ་དཔེ་ཡག་པོ་ཅིག་བྱུང་ན་བསམ་ནས་རེ་སྨོན་རུ་དེ་དཔེ་རྟག་པར་བཅངས་བསྡད་ཀྱི་ཡོད། ང་ཚོ་ད་བར་སྐབས་བཙན་བྱོལ་བ་ཆགས་པ་རེད། ཕྱོགས་གཅིག་ནས་བཙན་བྱོལ་བ་ཟེར་དུས་ཙམ་ལ་ཐབས་སྐྱོ་བོ་རེད། ཕྱོགས་གཅིག་ནས་རང་དབང་ཡོད་རེད། དེ་འདྲ་ཡིན་དུས་ཙམ་ནས་ད་ང་ཚོ་དེ་རང་དབང་ལུང་པའི་ནང་ལོགས་ལ་ཆོས་ཉམས་ལེན་བྱེད་ཡ་དེ་གྱིས་དེ་སོ་སོའི་འདོད་མོས་དང་མཐུན་པ་ཅིག་གིས་ཆོས་ཉམས་ལེན་བྱེད་ཡ་ཡོད་བསྡད་པ་ཅིག་གིས་དཔེ་སྐལ་བ་བཟང་པོ་རེད་འདུག་ག་ད་རེས་ཁ་སང་ཞོགས་ལྟར་རེ་ཡ་ལག་པ་ད་ག་བྱང་ཆུབ་ཀྱི་སེམས་སྒོམ། སྟོང་ཉིད་ཀྱི་ལྟ་བ་སྒོམ་ཡ། ད་དེ་ངས་ཆག་མེད་བྱེད་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བས་ཟིན་པའི་ཐོག་ནས་ཨེ་ནི་ཉིན་རེ་བཞིན་དུ་ཅིག་གི་གཞན་ཕན་ཨེ་ནི་རབ་ཏུ་བྱུང་བ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ལ་བསྙེན་པར་རྫོགས་ཡ་དེ་འདྲ་བྱུང་ན་ད་དེ་ཞེ་པོ་ཅིག་གི་གོ་སྐབས་བཟང་པོ་རེད། ང་རའི་སྐལ་བ་བཟང་པོ་ཡིན་བསམ་དྲན་གྱི་འདུག་ཨེ་ད་ད་རེས་དེ་དགེ་ཚུལ་སློང་སྒྲུབ་ཡ་འདུག་སེ་རེད་ཤག་ང་རའི་ངོས་ནས་ཆ་བཞག་ནས་ཕ་ཡུལ་མདོ་སྨད་ནས་ཡར་ཡོང་། ལྷ་སའི་ཇོ་བོའི་སྐུ་མདུན་ལ་ཡར་ཅིག་ཨེ་ནི་ཡོངས་འཛིན་དམ་པ་གཉིས་ཕ་གིར་ད་མཁན་སློབ་གནང་བྱས། ལྷ་སའི་ཇོ་བོའི་སྐུ་མདུན་ལ་ཡར་དགེ་སློང་རྣམ་པར་དག་པ་ཞིག་བྱས་ནས་འདུལ་བ་འཛིན་པའི་ཐོག་ནས་ཨེ་ནི་བསྟན་པའི་ཞབས་འདེགས་ཡག་པོ་ཞིག་སྒྲུབ་ཐུབ་ཡག་ཅིག་གི་དེ་ངས་དེ་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ཁྱོད་རབ་ཏུ་བྱུང་བར་བྱེད་པ་ལ་བར་ཆད་ཀྱི་ཆོས་དང་མི་ལྡན་པ་ཞིག་དགོས། བར་ཆད་ཅན་རབ་ཏུ་བྱུང་ན་ཡུལ་དེ་ལ་སྡོམ་པ་མི་སྐྱེ་བའམ། སྐྱེས་ཀྱང་གནས་མི་ནུས་པ་ལ་སོགས་པའི་སྒོ་ནས་རྒྱུད་དེ་ལ་ཕན་མི་ཐོགས་ཤིང་། ངེད་ལ་ཡང་ཉེས་པ་ཡོང་བའི་བར་ཆད་འདྲི་དགོས། དེས་ན་ངེད་ཀྱི་དྲི་བ་འདི་རྣམས་ལ་མ་ཡེངས་པར་ལན་ཐོབ་ཅིག་ཁྱོད་རྣམས་མུ་སྟེགས་ཅན་མ་ཡིན་ནམ། མ་ཡིན་ན། ལོ་15་མ་ལོན་པ་མ་ཡིན་ནམ། མ་ཡིན་ན། ལོ་15་ལོན་པ་བྱ་རོག་སྐྲོད་མི་ནུས་པ་མ་ཡིན་ནམ། བྱ་རོག་སྐྲོད་ནུས་པ་ལོ་7་མ་ལོན་པ་མ་ཡིན་ནམ། བསྟན་པ་ལ་རིམ་གྱིས་སློབ་ཏུ་གཞུག་པའི་ཕྱིར། དགེ་བསྙེན་དུ་སྒྲུབ་པ་ལ། ཐོག་མར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་བཅས། བསླབ་གཞི་ལྔ་འཛིན་པའི་དགེ་བསྙེན་དུ་སྒྲུབ་པར་བྱ་དགོས་པས། སྟོན་པའི་སྐུ་འདི་ལ་སྟོན་པ་དངོས་ཀྱི་འདུ་ཤེས་བཞག་སྟེ་ཕྱག་གསུམ་འཚལ། བཀྲ་ཤིས་པ་གྲོང་། ད་ལྟ་ཅི་བྱེད་སོང་། མཁྱེན་པ་ཇི་ལྟར་ཤེས་རྒྱུད་ཡོན་ཏན་ཅན། དགེ་དང་དེའི་ནང་དུ་ཟས་ལ་ལོངས་སྤྱོད་བཞིན་དུ་ཆོས་ལ་ལོངས་སྤྱོད། ཐ་སྙད་སྤངས་པའི་བསོད་སྙོམས་ལ་ལོངས་སྤྱོད་ཉིད་དུ་སྟོན་པས་གནང་བ་ཡིན་པས་དུས་རྒྱུན་དུ་གནོད་སྦྱིན་འདི་ལྟ་བུར་ཆགས་ནས་ཅི། ཁྱིམ་པའི་རྟགས་སྤོང་ངོ་། རབ་ཏུ་བྱུང་བའི་རྟགས་ཡང་དག་པར་ལེན་ཏོ། ཟློས་གར་འཁྲབ་མཁན་གྱི་བཟོ་འདྲ་བྱས་བྱས་ཕྱི་ལོགས་ལ་རབ་བྱུང་གི་རྟགས་ཆ་ལུགས་རུ་བཅངས། ཨེ་ནི་ཅིག་ནང་ལྟར་དུ་ཞེ་དྲག་རང་འཚོ་བ་མེད་པའི་བཟོ་འདྲ་བྱས་ན་ཨེ་ནི་ཆོག་ས་ཀྱི་མི་འདུག་བ། ད་གང་ལྟར་ང་རང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་དཔེ་དགེ་སློང་རྣམ་པར་དག་པ་ཞིག་གི་ངོ་ལྐོག་མེད་པ་ཞིག་གི་ཡག་པོ་ཅིག་བྱེད་བསམ་པ་ཅིག་གི་དེ་སེམས་ཤུགས་སྐྱེད་ཤོག་ཨ། དྲག་པོའི་ཡོངས་རྣམས་ཀྱིས། བར་མའི་འདོད་པའི་ལྟ་བས་ནི། ཞུགས་པ་ནི་སོ་མི་དགེ། གནས་ནས་སྒྲུབ་པའི་120། རང་གི་བྱང་ཆུབ་རྟོགས་པའི་ལམ་གྱི། ཤུགས་དྲག་བརྩེ་བའི་གྲོགས།